༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཡོད་པའི་བཟང་པོའི་ཡོན་ཏན་ཞིག་ཡིན་པ་སིང་ག་པུར་གྱི་ཚོགས་པ་ཞིག་ལ་བཀའ་གནང་འདུག། སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་གོང་འོག་གཉིས་ཀྱི་ཉན་ཞིབ་ཐོག་བོད་ནང་གི་གནས་སྟངས་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ཐད་ཉན་ཞིབ་སྙན་སེང་ཞུས་པར་བོད་དོན་གྲོས་ཆོད་གཏན་འབེབས་གནང་འདུག། ཆབ་སྲིད་བཙོན་པ་ནོར་འཛིན་དབང་མོ་ལགས་བཙོན་ཁང་དུ་གཅར་རྡུང་མནར་གཅོད་བཏང་རྐྱེན་ཡར་ལངས་མི་ཐུབ་པར་ནད་པ་ཆགས་རྗེས་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་3་པའི་ཚེས་6་དང་ཕྱི་ལོ་2022་ཕྱི་ཟླ་5་པའི་ཚེས་7་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ནི་ཆོས་ལུགས་ནས་བྱུང་བའི་བསླབ་བྱ་ཙམ་མ་ཡིན་པར་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཡོད་པའི་བཟང་པོའི་ཡོན་ཏན་ཞིག་ཆགས་ཡོད་པས། རྒྱུན་དུ་ནས་རང་ཉིད་ཀྱི་ཉིན་རེའི་འཚོ་བའི་ནང་དུ་ཉམས་ལེན་བྱེད་རྒྱུ་དེ་གལ་ཆེ་ཡིན་པ། སིང་ག་པུར་དུ་རྟེན་གཞི་བྱས་པའི་བོད་ཀྱི་ནང་བསྟན་ལྟེ་གནས་ཁང་གི་ཚོགས་མི་25་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས་བཀའ་སློབ་སྩལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2022་ལོའི་ཕྱི་ཟླ་5་པའི་ཚེས་6་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ལྟེ་གནས་ཁང་དེ་ནས་ནི་ཕེབས་པའི་མི་གྲངས་25་ལས་གྲུབ་པའི་ཚོགས་ཆུང་ཞིག་ལ་༸གོང་ས་མཆོག་ནས་མཇལ་ཁ་དང་བཀའ་སློབ་སྩལ་འདུག། མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ནི་ཆོས་ལུགས་ནས་བྱུང་བའི་བསླབ་བྱ་ཙམ་མིན་པར་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཡོད་པའི་བཟང་པོའི་ཡོན་ཏན་ཞིག་ཆགས་ཡོད་པས། རྒྱུན་དུ་ནས་རང་ཉིད་ཀྱི་ཉིན་རེའི་འཚོ་བའི་ནང་ཉམས་ལེན་བྱེད་རྒྱུའི་གལ་གནད་སོགས་ཀྱི་སྐོར་བཀའ་སློབ་ཕེབས་འདུག། མཇལ་ཁ་གྲུབ་མཚམས་སུ་སིང་ག་པུར་ནས་ཡིན་པའི་སྐུ་ཞབས་ཨེཌ་མོན་ལགས་ཀྱིས་གསར་འགོད་པ་ཚོར་གསུངས་དོན། Right, so that's what he does on a daily basis. So hopefully we can also be like him and try to practice every day. Yeah. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྟག་ཏུ་བྱམས་སྙིང་རྗེ་དང་སྟོང་ཉིད་ཀྱི་ལྟ་བར་ཉམས་ལེན་གནང་གི་ཡོད་པའི་ཁར། བཟང་སྤྱོད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ཕན་ཡོན་སོགས་ཀྱི་སྐོར་བཀའ་སློབ་ཕེབས་སོང་ལ། ང་ཚོའི་ངོས་ནས་ཀྱང་ཁོང་གི་དགོངས་གཞི་ལྟར་གང་ཐུབ་ཀྱིས་ཉིན་རེ་བཞིན་བྱམས་བརྩེ་ཉམས་ལེན་དང་དེ་སྤྱི་ཚོགས་ནང་སྤེལ་ཐབས་བྱ་རྒྱུ་ཡིན། སིང་ག་པུར་རྟེན་གཞི་བྱས་པའི་བོད་ཀྱི་ནང་བསྟན་ལྟེ་གནས་ཁང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ལམ་སྟོན་བཞིན་ཕྱི་ལོ་2006་ལོར་ཐོག་མར་གསར་འཛུགས་གནང་བ་ཞིག་ཡིན་འདུག་ཅིང་། དེ་ཡི་དམིགས་ཡུལ་གཙོ་བོ་ནི་ནང་པའི་གཞུང་ལུགས་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་བོད་ཀྱི་རིག་གཞུང་གོང་འཕེལ་གཏང་རྒྱུ་དེ་ཡིན་འདུག། ཡང་ལྟེ་གནས་ཁང་དེ་ཉིད་ཀྱི་ཚོགས་མི་སྐུ་ཞབས་ཨེཌ་མོན་ལགས་ཀྱིས། Yeah, so been actually sort of the organizer for the Asia teaching for the past many years. དེ་སྔ་ཏོག་དབྱིབས་ནད་དུག་གི་དཀའ་ངལ་དེ་མེད་པའི་སྐབས། ལྟེ་གནས་ཁང་དེ་ཉིད་ཀྱི་གོ་སྒྲིག་འོག་འདས་པའི་ལོ་མང་རིང་༸གོང་ས་མཆོག་ནས་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་ཚོར་གཙོ་བོ་དམིགས་ཏེ་ཆོས་འབྲེལ་གྱི་མཛད་འཕྲིན་དུ་མ་ཞིག་བསྐྱངས་ཡོད་པ་དེ་དག་ནི་ཧ་ཅང་གི་སྐལ་བ་བཟང་ཞིང་། ཕྱིས་སུ་ནད་ཡམས་དེ་ཁྱབ་ནས་བཟུང་དེ་ལྟར་ཆོས་འབྲེལ་གོ་སྐབས་བྱུང་མེད་པར་བརྟེན། ད་རེས་ལྟེ་གནས་ཁང་དེ་ཉིད་ཀྱི་ཚོགས་མི་དང་སྦྱིན་བདག་དེ་བཞིན་དང་བླངས་པ་བཅས་ལས་གྲུབ་པའི་ཚོགས་ཆུང་ཞིག་ཆེད་མངགས་བཞུགས་སྒར་དུ་ཕེབས་ཏེ་༸གོང་ས་མཆོག་ལ་དམིགས་བསལ་གྱི་མཇལ་ཁ་དེ་ཞུས་པ་ཡིན། གཞན་ཡང་ད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་མཇལ་ཁ་ཞུ་མཁན་མི་ཉུང་བ་ཞིག་འབྱུང་བཞིན་ཡོད་པར་བརྟེན། མཇལ་ཁ་ཞུ་མཁན་སུ་འདྲ་ཞིག་ཡིན་རུང་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་ཡོད་པའི་ངོས་སྦྱོར་དང་། ནད་རྟགས་མེད་པའི་དཔང་ཡིག་སོགས་བསྣམས་ཏེ་དགའ་ལྡན་ཕོ་བྲང་ཡིག་ཚང་དུ་འབྱོར་ཐོ་བཀོད་པའི་རྗེས། སླར་ཡང་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་ཚན་པ་ནས་ནད་རྟགས་ཡོད་མེད་བརྟག་དཔྱད་གནང་སྟེ། ནད་ཡམས་སྔོན་འགོག་ཚོད་འཛིན་ཆ་ཚང་གནང་བའི་སྒོ་ནས་མཇལ་ཁར་གཏོང་གི་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7་པའི་ཚེས་8་ནས་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དཔལ་འཁོར་ལོ་སྡོམ་པ་ལཱུ་ཧི་པའི་བཀའ་དབང་བསྩལ་རྒྱུའི་བཀའ་བཞེས་བསྩལ་ཐོབ་བྱུང་ཡོད་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བསྒྲགས་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱབ་སྤྲུལ་སྐུ་མཆོག་གིས་ཁེ་ན་ཌའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་སར་བོད་ནང་གི་གནས་སྟངས་སྤྱི་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ཐད་ཞུ་སྐུལ་གནང་ཞིང་། སྲིད་སྐྱོང་མཆོག་གིས་དེང་སྐབས་བོད་ནང་ཞི་ཅིན་ཕིང་གིས་བོད་མི་རིགས་ཀྱི་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གླེང་སློང་ཞུ་སྐུལ་གནང་ཡོད་པ་རེད། ཕྱོགས་ཕེབས་འདིའི་སྐབས་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་དང་། དབུས་ཀྱི་བློན་ཆེན་བཅས་པར་མཇལ་མོལ་གནང་སྟེ། ཤེས་རིག་དང་། བོད་མིའི་སྤྱི་ཚོགས་བདེ་དོན་གྱི་ལས་རིམ་མང་དག་ཅིག་གི་ཐོག་ལ་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས་རོགས་སྐྱོར་གནང་རྒྱུའི་ཐད་ལ་བཀའ་བསྡུར་གནང་ཡོད་པ་རེད། With the permission of the chair, I would like to take a little more time on this because this is one of the most important issue that concerns us, the Sino-Tibet conflict. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱབ་སྤྲུལ་སྐུ་མཆོག་དང་ལྷན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཕྱི་ཟླ་5་པའི་ཚེས་5་ཉིན། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཞོན་མར་ཊི་མཱ་རན་སི་ལགས་ཀྱི་གཙོ་སྐྱོང་འོག་གྲོས་ཚོགས་འཐུས་མི་དགུ་ལྷན་བཞུགས་སར་ཕྱག་ཚོད་2་ཙམ་རིང་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ངོ་སྤྲོད་གནང་ཞིང་། སྲིད་སྐྱོང་མཆོག་དང་ལྷན་དུ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱབ་སྤྲུལ་སྐུ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་ཐད་ཞུ་སྐུལ་དོན་ཚན་ལྔ་གླེང་གནང་ཡོད་ལ། ལྔ་པ། བོད་མི་མང་གི་མངོན་འདོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མྱུར་དུ་བོད་ལ་ཕེབས་ཐུབ་ཐབས་དང་། ཁོང་གི་དགོངས་གཞིར་ཡོད་པའི་གཉིས་སྨན་དབུ་མའི་ལམ་གྱི་བོད་དོན་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་ཡིན། སྲིད་སྐྱོང་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་མིའི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གསུངས་ཡོད་པ་རེད། But when Xi Jinping came into power, it's now ཉན་ཞིབ་གྲུབ་མཚམས་ཁེ་ན་ཌའི་གྲོས་ཚོགས་ཀྱིས་བོད་ཀྱི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་དགོས་པའི་གྲོས་ཆོད་གཏན་འབེབས་གནང་ཡོད་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། གྲོས་ཚོགས་འོག་མའི་གི་ད་ལྟ་ཕྱི་འབྲེལ་གྱི་ཚོགས་ཆུང་ངོས་ཕྱོགས་ནས་ཉན་ཞིབ་གནང་བྱས། ཆུ་ཚོད་2་རིང་ལ་ཉན་ཞིབ་གནང་བྱས། མཐའ་མའི་གི་གྲུབ་འབྲས་དེ་ཨ་ནི་བོད་ཀྱི་ད་ལྟ་དེ་དཀའ་རྙོག་སེལ་ཡ་ཆེད་དུ་གྲོས་མོལ་གྱི་སྒང་ལ་ཡ་ཨ་ནི་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་སོང་ཅེས་བྱས། བོད་དོན་ཉན་ཞིབ་སྐབས་སྲིད་སྐྱོང་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གོང་མའི་མཛད་རྗེས་ཁོངས་སུ་རྒྱ་ནག་གི་བཙན་དབང་དཀའ་སྡུག་འོག་ནས་བོད་ཀྱི་ཆོས་དང་རིག་གཞུང་སླར་གསོ་གནང་བ་དང་། བོད་བརྒྱུད་ནང་བསྟན་ནང་པཎ་ཆེན་རིན་པོ་ཆེ་ཡི་གལ་གནད་དང་། ལྷག་པར་རྒྱལ་བ་ཡབ་སྲས་གཉིས་ཀྱི་ཐུན་མོང་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་ལོ་རྒྱུས་ནས་བྱུང་བའི་བླ་སློབ་ཀྱི་འབྲེལ་བ་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཕྱོགས་ཕེབས་གནང་ཡུལ་གྱི་རྒྱལ་ཁབ་ཁག་གི་གཞུང་དང་གྲོས་ཚོགས་འཐུས་མིར་ནན་བརྗོད་གནང་བཞིན་པ་ལྟར། ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་མངའ་དབང་ལྡན་པའི་རྒྱལ་ཁབ་ཡིན་པ། རྒྱུ་མཚན་དཔང་རྟགས་སུ་ཞིབ་འཇུག་གི་ཕྱག་དེབ་གྲུབ་དོན་ཁག་ངོ་སྤྲོད་གནང་སྟེ། དབུ་མའི་ལམ་གྱི་ཐབས་ལམ་ལ་ཚད་མཐོའི་རྒྱབ་སྐྱོར་དང་གདེང་འཇོག་ཡོང་བར་རྒྱབ་སྐྱོར་གནང་དགོས་པའི་རེ་སྐུལ་གནང་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་སྲིད་སྐྱོང་གི་མཛད་འགན་བཞེས་པའི་རྗེས་ཕྱོགས་ཕེབས་ཐེངས་དང་པོ་གནང་བའི་ཐོག་ཁེ་ན་ཌ་གྲོས་ཚོགས་ཀྱི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་ཨ་རིབ་ཝི་ར་ནི་ལགས་ཀྱིས་སྣེ་ལེན་ཞུས་ཏེ། གྲོས་ཚོགས་འཐུས་མི་ཁག་དང་ལྷན་དུ་གསོལ་སྟོན་ཐོག་ནས་མཇལ་མོལ་གནང་བ་སོགས་བྱུང་ཞིང་། ཁེ་ན་ཌའི་དབུས་ཀྱི་སྡོད་ཁང་དང་སྣེ་མང་མཉམ་འདུས་བློན་ཆེན་ཨ་མད་ཧུ་སེན་ལགས་དང་མཇལ་མོལ་གནང་ཡོད་པ་མ་ཟད། རྒྱལ་ས་ཨོ་ཊ་ཝར་ཉིན་གསུམ་གྱི་ཕྱོགས་ཕེབས་ཀྱི་ཉིན་མཐའ་མ་སྟེ་ཕྱི་ཟླ་5་པའི་ཚེས་5་ཉིན་ཁེ་ན་ཌའི་གྲོས་ཚོགས་གོང་མའི་ནང་དུ་ཡང་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་རྒྱལ་སྤྱིའི་ཚོང་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་པི་ཊར་བྷོ་ཧམ་དབུ་བཞུགས་ཀྱིས་གྲོས་ཚོགས་གོང་མའི་འཐུས་མི་གསུམ་ལྷན་ཞུགས་ཐོག་ནས་ཉན་ཞིབ་གནང་བ་དང་། ཕྱི་དྲོ་གྲོས་ཚོགས་འོག་མའི་ནང་ཕེབས་པའི་སྐབས་གྲོས་ཚོགས་ཀྱི་ཚོགས་གཙོ་ཨན་ཐོ་ནི་རོ་ཊ་མཆོག་གི་དབུ་བཞུགས་ཐོག་ནས་གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་སྟེ། སྲིད་སྐྱོང་མཆོག་དང་གཟིགས་རྒྱལ་རིན་པོ་ཆེར་དགའ་བསུ་ཞུས་ཡོད་པ་རེད། Cause of Tibetans' struggle for basic human rights and to join me in welcoming these two Tibetan leaders. ཐུགས་རྗེ་ཆེ། སྲིད་སྐྱོང་མཆོག་གིས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཕྱི་ཚེས་5་ཉིན་མེག་ཌོ་ནལ་ལོ་རེར་ཞེས་ཁེ་ན་ཌའི་ནང་གི་མཚན་སྙན་ཆེ་གྲས་ཀྱི་ཉམས་ཞིབ་བསྟི་གནས་ཁང་དང་ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱིས་ཟུང་འབྲེལ་ཐོག་ནས་གོ་སྒྲིག་ཞུས་པའི་བོད་མིའི་བཙན་རྒོལ་འཐབ་རྩོད་དང་འདི་ཡི་གནས་སྐབས་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་བའི་ཐོག་རྒྱ་ནག་གི་ཉམས་ཞིབ་པ་ཅཱལ་སི་བྷར་ཊོན་གྱིས་གཙོ་སྐྱོང་ཐོག་མཉམ་ཞུགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་ཕྱི་ཟླ་5་པའི་ཚེས་6་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནས་མོན་ཊི་རིལ་ས་གནས་སུ་ཕེབས་ཐོན་གནང་སྟེ། ཁུལ་དེར་ས་གནས་བོད་མི་དང་གནད་ཡོད་མི་སྣར་མཇལ་མོལ་གནང་སྟེ། ཕྱི་ཚེས་6་ཉིན་གྱི་དགོང་མོ་ཁེ་ན་ཌར་བོད་མི་ཕོན་ཆེ་ཤོས་གནས་ཡུལ་ཊོ་རོན་ཊོ་གྲོང་ཁྱེར་ནང་དུ་ཕེབས་འབྱོར་གནང་སྟེ། ས་གནས་མང་ཚོགས་ལ་མཇལ་མོལ་གསུང་བཤད་དང་གསོལ་སྟོན་སོགས་ཀྱི་མཛད་རིམ་བསྐྱངས་དང་སྐྱོང་བཞིན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་དུ་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་སྙིང་རྗེ། མི་ཡི་རིན་ཐང་སོགས་རླབས་ཆེན་གྱི་དགོངས་གཞི་ཁག་འཛིན་སྐྱོང་སྤེལ་གསུམ་བྱ་ཡུལ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ཀྱི་ཆོས་དང་རིག་གཞུང་སོགས་ལ་སློབ་གཉེར་བྱ་ཡུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་དང་འགྲེམས་སྟོན་ཁང་ཞིག་ཨ་མི་རི་ཀའི་ནེའུ་ཡོག་མངའ་སྡེའི་ནང་ཆགས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཡན་ལག་རྣམ་རྒྱལ་སློབ་གཉེར་ཁང་གིས་གསར་བཞེངས་ཞུ་རྒྱུ་ཡིན་ཞིང་། ཕྱི་ཟླ་4་པའི་ཚེས་29་ཉིན་ས་ཕྱོགས་དང་རྩིག་གདན་རྨང་གཞི་འདིང་གནང་སྟེ། རིང་མིན་དཔེ་མཛོད་དང་འགྲེམས་སྟོན་གསར་བཞེངས་ཀྱི་ལས་འཆར་དེ་འགོ་འཛུགས་གནང་འཆར་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་དང་ད་ལྟ་དཔེ་མཛོད་ཁང་གསར་འབྱེད་ཀྱི་ལས་འཆར་དོ་དམ་པ་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་འདྲ་ཞིག་གསར་རྒྱག་གི་དམིགས་ཡུལ་གཙོ་བོའི་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ག་དུས་ཡིན་ན་བཀའ་སློབ་གནང་བསྡད་ཀྱི་ཡོད་ཙང་ཆོས་དང་རིག་གཞུང་བདག་པོ་རྒྱབ་པ་ནང་ནས་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་སོ་སོར་སློབ་སྦྱོང་བྱེད། མི་གཞན་ལ་བཤད། ཉམས་ལེན་བྱེད། མི་ཉམས་རྒྱུན་འཛིན་བྱེད་ཡ་དེ་ང་ཚོ་གི་ཅིག་ལྡོག་ཏུ་མེད་པའི་འགན་འཁྲི་ཞིག་རེད་ཞེས་བསམ་གྱི་འདུག། ཡིན་དུས་ཙམ་པ་རྣམ་པ་ཚོ་གིས་དེ་ཐོག་ལ་ཡ་ཅིག་ག་རེ་དགོངས་པ་ཡག་པོ་བཞེས་བྱས་སོ་སོ་གིས་ནས་སློབ་སྦྱོང་བྱེད། སྤུ་གུ་བུ་ཕྲུག་ཚོ་ལ་ཡིན་ནས་ཅིག་དེ་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོ་གྱུར་པའི་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་ནང་ལ་ཡ་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆགས་བསྡད་ཤག། ད་དེ་ང་ཚོ་ད་ག་སྒྲུང་བཤད་ཀྱི་ཡོད་པའི་སྐད་ཆ་མ་རེད། ད་བོད་པའི་ཆོས་དང་རིག་གཞུང་དེ་གནས་དགོས་ཀྱི་ཡོད་ན་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་མ་གནས་ཐབས་མེད་འདྲ་བོ་ཅིག་ཆགས་བསྡད་ཤག། དེ་ཡིན་དུས་ཙམ་པ་ཚང་མ་ལོ་དེ་ལ་ཡ་ཐུགས་སྣང་གནང་རོགས་བྱེད། དེ་འདྲ་ཞུས་ཡིན། ཨི་ཐ་ཀ་དུས་འཁོར་ཆོས་གླིང་ནི་རྒྱ་གར་ནང་གསུང་ཆོས་ཞུ་བར་བཅར་མི་ཐུབ་པའི་ནུབ་ཕྱོགས་པའི་དད་ལྡན་སྐྱེ་བོ་རྣམས་ཀྱི་ཆེད་དུ་གཙོ་བོར་དམིགས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། རྒྱ་གར་ནང་རྟེན་གཞི་བྱས་པའི་མ་དགོན་རྣམ་རྒྱལ་གྲྭ་ཚང་གཉིས་ཀྱི་སློབ་སྟོན་འོག་ཕྱི་ལོ་1992་ལོར་ཨ་མི་རི་ཀའི་ནིའུ་ཡོག་ཨི་ཐ་ཀ་ཞེས་པའི་ས་ཁུལ་དུ་ཕྱག་བཏབ་ཡོད་པ་དང་། ས་ཆ་དེ་ནི་ནིའུ་ཡོག་ཁོ་ནེལ་སློབ་གྲྭ་ཆེན་མོའི་ཉེ་འགྲམ་དུ་ཆགས་ཡོད་པ་རེད། དེ་ཡང་དཔེ་མཛོད་ཁང་དེ་ཡི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལྗགས་རྩོམ་མཛད་པའི་ཕྱག་དེབ་དང་ཆོས་འབྲེལ་གྱི་ཕྱག་དཔེ། དེ་བཞིན་བསྙེན་མཛོད་དང་གསུང་མཛོད། གཞན་ཡང་སྐུ་ཆས་སོགས་ཡོད་པའི་བསྟི་གནས་ཁང་ཞིག་ཆགས་ཀྱི་འདུག་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་ལྟ་བུ་ཆེད་འཛུགས་གནང་བའི་དགོས་དམིགས་གཙོ་བོ་གཞན་ཞིག་ནི། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་ཀུན་ལ་བསྐྱངས་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་ཁག་སྲུང་སྐྱོབ་ཞུ་རྒྱུའི་ཆེད་ཡིན་པ་རེད་འདུག། བོད་པ་ཚོ་ལ་ཡ་གཅིག་ཞུ་ཡ་གཅིག་ལ། ང་ཚོ་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དག་སྣང་གཡོ་བ་ཡོད་མ་རེད། ཚང་མ་དད་གུས་དག་སྣང་ཡོད་རེད། ཡིན་ན་ཡང་ང་ཚོ་གི་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་དད་གུས་དག་སྣང་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་སོ་སོ་མཆོད་བཤམས་ནང་ལ་ཡོད་ན་ད་རང་འགྲིག་བསྡད་ཀྱི་ཡོད་པའི་ཚོར་སྣང་འདྲ་བོ་ཅིག་དེ་འདྲ་སླེབས་བསྡད་ཀྱི་འདུག། དེ་འདྲ་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ག་དུས་ཡིན་ན་བཀའ་སློབ་གནང་བསྡད་ཀྱི་ཡོད་ཙང་ཆོས་དང་རིག་གཞུང་བདག་པོ་བརྒྱབ་པ་ནང་ནས་སྐྱབས་མགོན་རིན་པོ་ཆེ་གསུང་འདི་ཚོ་སོ་སོར་སློབ་སྦྱོང་བྱེད། མི་གཞན་ལ་བཤད། ཉམས་ལེན་བྱེད། མི་ཉམས་རྒྱུན་འཛིན་བྱེད་དེ་ང་ཚོ་གི་ཅིག་ལྡོག་ཏུ་མེད་པའི་འགན་འཁྲི་ཞིག་རེད་ཞེས་བསམ་གྱི་འདུག། དཔེ་མཛོད་དང་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་དེར་ཨ་སྒོར་ས་ཡ་13་གྱི་འགྲོ་གྲོན་གཏོང་འཆར་ཡོད་པ་དང་། ཕྱི་ལོ་2023་ལོའི་སྤྱི་ཟླ་7་པའི་ཚེས་6་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་དབུ་འབྱེད་གནང་འཆར་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་2020་ལོར་ཡུལ་ཤུལ་ཁུལ་ཆུ་དམར་ལེབ་རྫོང་ཆིག་སྒྲིལ་དངོས་ལུང་སྡེ་པ་ནས་ཡིན་པ་ནོར་འཛིན་དབང་མོ་ལགས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་གླེང་སློང་བྱས་པའི་ཉེས་པ་བཙུགས་ཏེ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ལྟར། ཕྱི་ཟླ་5་པའི་ཚེས་2་ཉིན་ཁོ་མོ་སྐྱེ་རྒུ་མདོའི་བུད་མེད་བཙོན་ཁང་ཞིག་ནས་གློ་བུར་དུ་གློད་གྲོལ་བཏང་ཡོད་ཀྱང་། བཙོན་ཁང་དུ་གཅར་རྡུང་མནར་གཅོད་ཤུགས་ཆེར་བཏང་རྐྱེན་ཡར་ལངས་མི་ཐུབ་པའི་གནས་སྟངས་འོག་ལྷུང་ཡོད་པའི་སྐོར། བཙན་བྱོལ་དུ་གནས་སྡོད་འབྲེལ་ཡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་དེ་ཡིས་མུ་མཐུད་བརྗོད་ན། ནོར་འཛིན་དབང་མོ་ལགས་སུ་བཙོན་ཁང་དུ་གཅར་རྡུང་གིས་གཟུགས་པོར་རྨས་སྐྱོན་མང་པོ་བཟོས་ཡོད་པ་མ་ཟད། མི་གཉིས་ཀྱིས་གཡས་སྐྱོར་གཡོན་སྐྱོར་བྱས་ནས་བསྐྱོད་དགོས་པ་མ་གཏོགས། རང་རྐྱ་འཕེར་བའི་ཐོག་ནས་བསྐྱོད་མི་ཐུབ་པ་དང་། ད་ལྟའི་ཆར་རང་ཁྱིམ་དུ་སྨན་བཅོས་བྱས་ཏེ་བསྡད་ཡོད་པ་ལས་ཕྱི་ཡི་སྨན་ཁང་ཁག་ཏུ་བསྟེན་གཏུག་ཆེད་འགྲོ་བཅུག་གི་མེད་ཅིང་། འགྲོ་འདུག་ཐད་མུ་མཐུད་ནས་དམ་དྲག་དང་ལྟ་རྟོག་བྱས་ཏེ་གནས་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། ནོར་འཛིན་དབང་མོ་ལགས་ཀྱི་སྐྱེས་ཡུལ་དངོས་དེ་ཡུལ་ཤུལ་ཁྲི་འདུ་རྫོང་སྡོམ་མདའ་ཤང་དཀར་ཆེན་སྡེ་བའི་རུ་ཆེན་དང་པོ་ནས་ཡིན་པ་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སུད་སི་བོད་ཀྱི་བུད་མེད་ཚོགས་པའི་སྣེ་ཁྲིད་འོག་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་ནས་སུད་སི་ནང་དུ་སྲུང་བརྩི་གནང་བཞག། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་པ་དེ་གཤམ་གཟིགས་རོགས་གནང་། བར་དེར་ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་མང་ལྷན་འཛོམས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་མེད་ཀྱང་། ད་ཆ་ནད་ཡམས་ཀྱི་བཀའ་རྒྱ་གུ་ཡངས་སུ་བཏང་བའི་གོ་སྐབས་དང་སྟབས་བསྟུན་ཏེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་གྲ་སྒྲིག་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཡན་ལག་ཚོགས་ཆུང་ལྷག་བསམ་སྒྲོལ་མའི་དབུ་ཁྲིད་དབྱངས་ཅན་ལགས་ནས་འཁྲུངས་སྐར་དང་འབྲེལ་བའི་སྐོར་ལ་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཡིན་ནའི་ང་ཚོ་ལ་མཇལ་ཡས་མེད་ཙང་ར། ཨ་ནི་འདི་དངངས་སྐྲག་འདྲ་བོ་ཅིག་སེམས་པ་ནང་ཡོང་གི་འདུག་ཨ་ནི་འདི་འཁྲུངས་སྐར་འདི་བཏང་དུས་ང་ཚོ་དྲན་གྱི་ཡོད་ར། ཁོང་ལ་དྲན་ནས་ར། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ང་ཚོའི་དབར་དམ་ཚིག་ཤིན་ཏུ་བརྟན་པོ་ཡོད། འོན་ཀྱང་ཁོང་སྐུ་འཚོ་བཞུགས་ཡོད་མིན་གྱི་ཐད་ང་ཚོར་དུས་རྟག་ཏུ་བློ་འཚབ་ཡོང་གི་འདུག་གང་ཡིན་ཟེར་ན་སྐུ་པར་ཙམ་ཡང་མཇལ་ཡས་མེད་པའི་རྐྱེན་གྱིས་རེད། ཡིན་ནའི་ང་ཚོས་སྐུ་འཚོ་བཞུགས་ཡོད་ཤག་རང་ལ་བརྩིས་ཏེ་དགའ་སེམས་འཁོལ་བའི་ངང་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་ཅེས་དང་། དེ་བཞིན་འཁྲུངས་སྐར་དངོས་གཞིའི་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་ལ་ཡིག་ཐོག་དང་དྲ་ཐོག་བརྒྱུད་ཡུལ་མི་ཚོར་གོ་རྟོགས་སྤེལ་རྒྱུའི་ལས་འགུལ་གནང་པའི་སྐོར་ལ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོས་འགྲེལ་བརྗོད་གནང་དོན་དུ། 4 པའི་25་ཏག་ཏག་ཉིན་མོ་དེ་ལ་ང་ཚོས་ཀྱི་ད་ལྟ་ད་ཕྱི་རྒྱལ་ཚོ་ལ་གོ་ཐོས་འཕེལ་ཡ་ཆེད་དུ་ནི་ང་ཚོས་ཀྱི་འདུག་སེ་ནི་རྒྱལ་ས་ད་ལྟ་སང་ག་ལེན་ད་ག་ནང་བཞིན་གྱི་ཨུ་ཤི་ཊ་ཨ་ནི་ཛུ་རིག་ཨ་ནི་མའི་ལན་ཨ་ནི་ས་ཆ་ཡོད་པ་ཚོ་ལ་ང་རང་ཚོ་བུད་མེད་ཀྱི་སོ་སོ་སོ་ཚོགས་ཆུང་ངོས་ནས་འདུག་སེ་ནི་ཁྱབ་བསྒྲགས་འདུག་སེ་བཏང་རེད། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་དེ་ལ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་དངོས་གཞི་སྤྱི་ཟླ་4་པའི་ཚེས་25་ཉིན་སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་ཚོགས་ཆུང་སོ་སོས་འགན་ཁག་བཞེས་ཏེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་6་ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་ཞིབ་ཕྲ་དྲ་ལམ་དང་ཡིག་ཐོག་ནས་ངོ་སྤྲོད་ཞུས་པ་དང་ཆབས་ཅིག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་མིན་གྱི་ཐད་བོད་མི་ཡོངས་ལ་དུས་རྟག་ཏུ་བློ་འཚབ་ཡོད། གལ་སྲིད་ཁོང་སྐུ་འཚོ་བཞུགས་ཡོད་ན་འཕྲལ་དུ་གློད་གྲོལ་ཡོང་ཐབས་ཀྱི་ཆེད་རྒྱལ་སྤྱིའི་ཁྱོན་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་སྐུལ་མ་ཞུས་པ་དང་། དེ་རིང་འདིར་ང་ཚོ་དགའ་དགའ་སྤྲོ་སྤྲོའི་ངང་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་ཅེས་དང་། མཇུག་ཏུ་བོད་མི་རྒན་གཞོན་ཁག་ཅིག་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་དོན་དུ། ཨ་ནི་དེ་རིང་པཎ་ཆེན་རིན་པོ་ཆེ་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཨ་ནི་མགྱོགས་པ་མྱུར་དུ་མཇལ་ཡས་ཀྱི་སྨོན་འདུན་ཞུ་གི་ཡོད་ལ། འཚམས་འདྲི་ཨ་ནི་ཁོང་ས་གནས་གང་དུ་བཞུགས་ཡོད་ན་ཁོང་སྐུ་ཚེ་ལ་བར་ཆད་མ་ཡོང་པ་མྱུར་དུ་མཇལ་བའི་སྨོན་ལམ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། སྐུ་ཚེ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ག་པར་བཞུགས་ཡོད་པ་ཡིན་ནའི་ཨ་ནི་ང་ཚོས་ཁོང་གི་སྐུའི་འཁྲུངས་སྐར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། སྦེལ་ཇམ་གྱི་བུད་མེད་བོད་དོན་རྒྱབ་སྐྱོར་བ་ཨི་ཝན་ཝན་ཀྲུལ་ཏན་ལགས་ཀྱིས། བོད་དོན་ཆེད་རྐང་འཁོར་སྐོར་སྐྱོད་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དགོས་པ། བོད་ཀྱི་རིག་གཞུང་འཚོ་གནས་བྱེད་འཇུག་དགོས་པ་སོགས་ཀྱི་འབོད་ཚིག་འོག་རྐང་འཁོར་གྱི་ལས་འགུལ་སྤེལ་ཏེ། རྐང་འཁོར་གྱི་རྒྱབ་མདུན་གཉིས་ཀར་བོད་རྒྱལ་ཁབ་ཀྱི་རྒྱལ་དར་བཏགས་ནས་ཡུ་རོབ་ནེ་ཐར་ལན་སི་རྒྱལ་ཡོངས་སུ། ཕྱི་ཚེས་5་ཉིན་ནས་བཟུང་བདུན་ཕྲག་བཞིའི་རིང་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་འགོ་འཛུགས་གནང་འདུག་ཅིང་། འདི་ནི་གཙོ་བོ་རྒྱ་ནག་གཞུང་གིས་བོད་ནང་དུ་བོད་ཀྱི་ཆོས་དང་རིག་གཞུང་བཅས་པ་རིམ་བཞིན་རྩ་མེད་བཟོ་ཐབས་བྱེད་བཞིན་པའི་གནས་སྟངས་ལ་བརྟེན་ནས་ཡིན་པ་དང་། ཁོང་ནི་སྦེལ་ཇམ་བོད་དོན་དོན་གཉེར་བ་Reach Out for Cause ཞེས། རྩ་དོན་ལ་སྙོབ་པ་ཅེས་པའི་ཚོགས་པ་གསར་འཛུགས་གནང་མཁན་ཞིག་ཡིན་པ་རེད། ལྕམ་ཨི་ཝན་ཝན་ཀྲུལ་ཏན་ལགས་ཀྱིས། བོད་དོན་ཆེད་ནེ་ཐར་ལན་ནང་རྐང་འཁོར་སྐོར་སྐྱོད་གནང་པའི་སྐབས་ལམ་བར་དུ་བོད་མི་རྣམས་དང་མཇལ་འཕྲད་གནང་ནས། བོད་ཀྱི་རིག་གཞུང་སོགས་ཀྱི་སྐོར་ལ་བགྲོ་གླེང་གནང་འཆར་འདུག་ལ། ཡང་ཁོང་གིས་ནེ་ཐར་ལན་རྒྱལ་ཡོངས་ནང་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བའི་སྐབས། རྒྱ་གར་དང་བལ་ཡུལ་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་གཞིར་རྒྱབ་སྐྱོར་ཞུ་ཡུལ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ཡང་གནང་འཆར་ཡོད་པ་རེད། ཡུ་རོབ་ནང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྤྱི་ཟུར་བཀྲས་མཐོང་དབང་པོ་ལགས་དང་། ཟློས་གར་ཚོགས་མི་ཟུར་པ་རྣམ་རྒྱལ་ལྷ་མོ་ལགས་གཙོས་པའི་བོད་མི་ཁག་ཅིག་ལྕམ་ཨི་ཝན་ཝན་ཀྲུལ་ཏན་ལགས་ཀྱིས་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འགོ་འཛུགས་གནང་བ། ཨུ་ཊྲེཆ་ཞེས་པའི་ས་ཁུལ་དེ་ནས་དངོས་སུ་ཕེབས་ཐོན་གནང་བའི་སྐབས་ལ། མཇལ་བཅར་ཞུས་ཏེ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དཔེ་ཐུབ་དགོན་པའི་ལ་དྭགས་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་རིགས་ལམ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཅས་ཀྱི་ཟབ་སྦྱོང་སློབ་ཁྲིད་བྱས་པ་དེ་སློབ་ཕྲུག་ཚོར་འགྱུར་བ་བཟང་པོ་བྱུང་བཞིན་ཡོད་པ་ངོ་སྤྲོད་བྱུང་འདུག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལ་དྭགས་ནས་བཏང་པའི་གནས་ཚུལ་དེ་གཤམ་གསན་རོགས་གནང་། དགུང་ལོ་6་ཕེབས་ས་དང་ཨ་ནི་དཔེ་ཐུབ་དགོན་པ་ཕེབས་ཏེ་ཆོས་ཞུགས་མཛད་དེ་གསེར་ཁྲི་མངའ་གསོལ་ཏེ་འོ་ད་ཐོག་མའི་སློབ་སྦྱོང་གི་ཆེད་དུ་ཨ་ནི་དགེ་རྒན། བ་ཀུ་ལ་སྐུ་ཕྲེང་19་དགུང་ལོ་6་ལ་ཕེབས་པའི་དུས་དཔེ་ཐུབ་དགོན་པར་ཆོས་ཞུགས་མཛད་ནས་གསེར་ཁྲི་མངའ་གསོལ་གྱི་རྗེས་ཐོག་མའི་སློབ་སྦྱོང་དེ་སྲས་རིན་པོ་ཆེ་སྐུ་ཐོག་གོང་མའི་གོང་མ་བློ་བཟང་ཚུལ་ཁྲིམས་མཆོག་དགེ་རྒན་ལ་བསྐོས་ནས་རིན་པོ་ཆེ་དགུང་ལོ་10་11་དུས་སུ་བོད་གངས་ཅན་གྱི་ལྗོངས་སུ་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་ཞལ་བཞུགས་སྐབས་ཆོས་ཞུགས་མཛད་ནས་སྐུ་ཕྲེང་13་པའི་ཞབས་ལ་གཏུགས་ནས་དགེ་ཚུལ་གྱི་སྡོམ་པ་བཞེས་རྗེས་རིན་པོ་ཆེའི་མཚན་ལ་ངག་དབང་བློ་བཟང་ཐུབ་བསྟན་མཆོག་ནོར་དཔལ་བཟང་པོ་ཞེས་མཚན་གནང་བ་རེད། དེའང་མཛད་སྒོའི་སྐུ་མགྲོན་གཙོ་བོར་འབྲས་སྤུངས་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་ལགས། ཡང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་མཁན་ཤེས་རབ་བྱམས་པ་ལགས་དང་ལ་དྭགས་ནང་པ་ཚོགས་འདུ་ནས་སྐུ་ཚབ་ཡང་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་དཔེ་ཐུབ་ཡུལ་གྱི་ཡུལ་མི་བཅས་ཐུག་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་འབྲས་སྤུངས་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ཟབ་སྦྱོང་འདི་ནི་ལ་དྭགས་ལ་དགུན་དུས་སུ་གནམ་གཤིས་གྲང་བའི་རྐྱེན་སློབ་ཕྲུག་རྣམས་ལྷོ་ཕྱོགས་གདན་ས་ཁག་ལ་རིགས་ལམ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཟབ་སྦྱོང་སྤྲོད་དགོས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འདོད་བཞིན་ཡིན་པ་གསུངས་སོང་། ཡང་ཟབ་སྦྱོང་འདིའི་བརྒྱུད་བོད་ཀྱི་གནའ་དེང་རིག་གཞུང་དང་ཆོས་རྣམས་མི་ཉམས་གོང་འཕེལ་ཡོང་བ་དང་འབྲེལ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་འགྲོ་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་ཡོང་ཡ་ལ་ལ་དྭགས་ཀྱི་སློབ་ཕྲུག་དེ་ཚོ་གིས་ད་མ་འོངས་པ་གང་འདྲ་སངས་རྒྱས་ཀྱི་བསྟན་པ་ཉམས་རྒུད་བྱེད་ཡོང་དུས་ཁོ་ཚོའི་གི་སློབ་ཕྲུག་དེ་དང་རིག་གཞུང་དེ་དང་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་གང་གང་གི་ཐོག་ལ་ཨ་ནི་དེ་རྟག་ཏུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཟབ་མོ་དེ་ཕེབས་ཏེ་ད་འཛིན་སྐྱོང་ཅིག་ཡོང་ཐུབ་ན་བསམ་ནས་རེ་བ་བྱས་རེད། ཨ་ནི་ད་ལོ་ཡིན་པ་ཡིན་ན་འདུག་ཟེར་བ་རེད། དེ་ལ་མ་འོངས་པ་མུ་མཐུད་ནས་ང་ཚོ་སློབ་ཁྲིད་བྱེད་ཡས་དང་ཨ་ནི་འདོད་པ་ཡོད་ཟེར་ཞུ་ཡིན། མཛད་སྒོའི་ནང་ཐུག་པའི་གསུང་བཤད་པ་མང་དག་ཞིག་གིས་ལ་དྭགས་སློབ་ཕྲུག་དང་ལ་དྭགས་སྤྱི་ལ་བོད་སྐད་ཡིག་ཡར་རྒྱས་གཏོང་དགོས་པ་དམིགས་བསལ་དོ་སྣང་སྤྲད་དགོས་པ་གསུངས་སོང་། ལ་དྭགས་དགོན་པ་ཚོགས་པའི་དབུ་སྐྱོང་མཁན་ཤེས་རབ་བྱམས་པ་ལགས་ཀྱིས་བོད་སྐད་ཡིག་ལ་འབད་དགོས་པ་ནི་རང་རེའི་མི་རིགས་སྲུང་སྐྱོབ་ཡོང་ཆེད་ཡིན་པ་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་ལགས་ནས་ལ་དྭགས་འཛིན་སྐྱོང་ངོས་ནས་གཞུང་གི་སློབ་གྲྭ་ཚང་མའི་ནང་བོད་སྐད་ཡིག་གི་དགེ་རྒན་མང་དུ་གཏང་རྒྱུའི་འཆར་གཞི་ཡོད་པ་གསུངས་སོང་། ཡང་མཛད་སྒོའི་རྩིས་པའི་སྐུ་མགྲོན་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱི་གསུང་བཤད་ནང་དེ་སྔོན་རྒྱ་གར་གྲོས་ཚོགས་ནང་བོད་སྐད་ཡིག་ ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་8པའི་ནང་བླུག་དགོས་པའི་ཁོང་གིས་ཁྲིམས་འཆར་བཏོན་པའི་བརྒྱུད་མི་མང་ནས་དེ་དང་མཚུངས་བྷོ་ཊིའི་སྐད་ཡིག་ལ་དོ་སྣང་དང་འབད་བརྩོན་བྱེད་དགོས་པ་གསུངས་སོང་། ང་དང་སློབ་གྲྭ་ཚང་མའི་ནང་ང་གཞུང་སྒེར་དམངས་གསུམ་ཀའི་ཕྱོགས་ནས་ང་དང་གཞོན་ནུ་ཀུན་ནི་ནང་ང་། ང་ཚོ་སློབ་གྲྭ་ཚང་མའི་ནང་གཞུང་སྒེར་དམངས་གསུམ་གྱི་ཕྱོགས་ནས་ང་ཚོའི་གཞོན་ནུ་ཀུན་གྱི་སེམས་ནང་སྐད་ཡིག་འདི་ལ་དད་པ་དང་ཤ་ཞེན་སླེབས་ཐུབ་པ་དང་སྐད་ཡིག་བེད་སྤྱོད་བྱེད་ཐུབ་པ་བཟོ་དགོས། ཡང་དེ་མི་རིགས་གཅིག་གི་ཆེ་བ་དང་ངོ་བོ་སྲུང་སྐྱོབ་གཅིག་པུའི་ཆེད་མིན་པར་དེ་རིང་ལྟོ་གོས་གཏམ་གསུམ་བརྩི་བའི་ཆེད་སྐད་ཡིག་གཞན་ག་ཚོད་ཞིག་ལ་མི་རྣམས་ཀྱིས་གལ་ཆེ་བརྩི་གི་ཡོད་པ་ནང་བཞིན་བྷོ་ཊི་སྐད་ཡིག་འདི་འདྲ་འདྲ་འགྲོ་དགོས་ཡོད་པ་ང་ཚོ་ཚང་མའི་ལས་འགན་རེད། དེ་མ་ཐུབ་པར་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སེམས་ཤུགས་དང་མཉམ་བྱེད་རྒྱུ་རེད། དཔེ་དེབ་ཁྱབ་ཁོངས་ཀྱི་ས་གནས་སྤྱི་འཐུས་སྐུ་ཞབས་ནོར་བུ་དོན་གྲུབ་ལགས་ཀྱིས་ལོ་3གྱི་ཟབ་སྦྱོང་ནས་སློབ་ཕྲུག་ཀུན་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སློབ་གསོ་གནང་བ་དང་འབྲེལ་ས་གནས་ཀྱི་ཆབ་སྲིད་མི་སྣ་ཁག་ལ་ཡང་ཟབ་སྦྱོང་འདི་ལྟར་དགོས་མཁོ་ཡོད་པ་དཔེ་དེབ་དགོན་གྱི་འབྲེལ་ཡོད་རྣམས་ལ་ཞུ་བ་ཞུས་སོང་། ལ་དྭགས་སློབ་ཕྲུག་འགའ་ཞིག་ལ་ཟབ་སྦྱོང་འདིའི་བརྒྱུད་ཁོ་རང་ཚོ་ལ་འགྱུར་བ་དང་ཁེ་ཕན་ག་ཚོད་བྱུང་ཡོད་མེད་དྲིས་པའི་བརྗོད་དོན། ས་རིགས་ལམ་པོ་སིལ་ཏེ་སྟེང་ནས་ཡ་ལེ་ང་ཞ། ངོས་རང་རིགས་ལམ་སྦྱང་རྒྱུ་ཐོབ་པའི་བརྒྱུད་ནང་ཆོས་དེ་ག་ཚོད་ཁྱབ་ཆེན་པོ་དང་གལ་ཆེན་པོ་ཡིན་པའི་སྐོར་ཡག་པོ་ཤེས་རྟོགས་བྱུང་སོང་། ང་ཡར་ལྷོ་ཕྱོགས་ཀ་སོང་སྟེ་ཧ་ལ་ང་ཡར་ལོ་3འི་དེ་སྦྱོང་བརྡར་པོ། ངོས་རང་ལོ་3གྱི་སྦྱོང་བརྡར་ཐོབ་པའི་བརྒྱུད་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་ལ་འགྲོ་རྒྱུ་གོ་སྐབས་བྱུང་ལ་ང་རང་སྒེར་གཅིག་ལ་ནང་སེམས་ཀྱི་ཡར་རྒྱས་དེ་ག་འདྲ་གཏང་དགོས་ཡོད་མེད་སྐོར་ལ་ཡང་ཕན་པོ་བྱུང་ལ་དེ་མ་ཟད་རིགས་ལམ་ཐོག་རྩོད་པ་རྩོད་རྒྱུ་དེ་ཡང་ངས་ཡག་པོ་ཤེས་བྱུང་། ད་ལན་ལོ་3གྱི་དགུན་ཁའི་གུང་གསེང་སྐབས་ལ་དྭགས་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་རིགས་ལམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བྷོ་ཊི་སྐད་ཡིག་བཅས་ཀྱི་ཟབ་སྦྱོང་ནང་འཐུས་མཁན་ལ་དྭགས་ཡུལ་བའི་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་གྲངས་ཁྱོན་150ལྷག་འཐུས་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། རྒྱ་ནག་གཞུང་གིས་དབྱེ་བའི་མགོ་ལོག་བོད་རིགས་རང་སྐྱོང་ཁུལ་དར་ལག་རྫོང་དུ་ཚོང་ལས་གཉེར་མཁན་ལོ་ན་24ཡིན་པ་པ་སངས་ཞུས་པས་སྐད་འཕྲིན་ཚོགས་པ་ཞིག་གི་ནང་དུ། དྲ་ལམ་ཐོག་བོད་ཀྱི་སྐད་ཡིག་བཀག་སྡོམ་ཐད་སྐྱོན་བརྗོད་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་རྒྱབ་སྐྱོར་གྱི་གནས་ཚུལ་སྤེལ་བའི་ཉེས་པ་བཙུགས་ཏེ། རིང་པོ་མ་སོང་བར་ཉིན་དེའི་མཚན་དཀྱིལ་དུ་ཁོང་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ནས། དར་ལག་ཉེན་རྟོག་ཁང་དུ་ཉིན་གྲངས་15རིང་བཀག་སྐྱིལ་དྲི་རྩད་བྱས་པའི་རྗེས་ཟི་ལིང་གྲོང་ཁྱེར་དུ་ཁྲིད་ཡོད་ཀྱང་། ད་ལྟ་ཁོང་གང་དུ་ཡོད་མེད་སོགས་ཁོང་གི་ནང་མི་ཚོས་ཀྱང་ཤེས་རྟོགས་མེད་པར། དབྱིན་ཡུལ་རྒྱལ་ས་ལོན་ཌོན་ཁུལ་དུ་ཆགས་པའི་བོད་རང་དབང་ཚོགས་པས་གནས་ཚུལ་སྤེལ་འདུག་མ་ཟད་འདི་ལོའི་ཕྱི་ཟླ་དང་པོའི་ཚེས་20ཉིན་ས་གནས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཧྲེན་རུན་ཡའོ་ཟེར་བས། གྲངས་ཉུང་མི་རིགས་སློབ་གྲྭའི་ནང་བོད་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་མི་ཆོག་པར། རྒྱ་ཡི་སྐད་ཡིག་ལམ་ནས་སློབ་ཁྲིད་བྱ་དགོས་པའི་བཙན་བཀའ་བཏང་བའི་རྗེས། དེར་མི་འདོད་པའི་རྣམ་འགྱུར་སྟོན་མཁན་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་མི་ཉུང་བ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པ་ཡང་གནས་ཚུལ་ཐོན་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱི་ཟླ་4པའི་ཚེས་17ཉིན་དཀར་མཛེས་རྒྱུ་གསར་རྫོང་ནས་གནས་སྡོད་བྱེད་མཁན་ལོ་ན་36ཡིན་པ་བློ་དགའ་དང་ཁོང་གི་བཟའ་ཟླ་གཡུ་མཚོ་གཉིས་ཀྱིས་བཙན་བྱོལ་ནང་དུ་ཡོད་པའི་ཁོང་ཚོའི་གཉེན་ཉེ་དང་འབྲེལ་བ་བྱེད་པའི་དོགས་གཞིའི་འོག་ནས་རྒྱ་ནག་གི་ཉེན་རྟོག་པས་འཇུ་བཟུང་བྱས་ཡོད་ཅིང་། ཁོང་གཉིས་ཀྱི་ནང་མི་དང་ཐུག་འཕྲད་བྱེད་འཇུག་མེད་པར་བརྟེན། ཁོང་གཉིས་ཀྱི་ནང་མི་ཚོས་ཀྱང་ཁོང་གཉིས་ཀྱི་གནས་སྟངས་ཤེས་རྟོགས་མེད་པར་ལུས་ཡོད་པ་རེད། རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པར་བརྟེན། རྒྱལ་སྤྱིའི་གསར་འགོད་པ་ཚོར་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱ་རྒྱུར་ཧ་ཅང་དཀའ་ལས་ཁག་པོ་ཆགས་ཡོད་པ་ཕྱི་ཟླ་5པའི་ཚེས་3ཉིན་ཏེ། རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོར་བཙན་བྱོལ་ནང་གི་བོད་པའི་གསར་འགོད་པ་ཚོས་བརྗོད་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མཚོན་པ་ཡིན་ན། ཉིན་ལྟར་བོད་ནང་གི་གནས་ཚུལ་མཁོ་སྒྲུབ་ཐད་འབད་བརྩོན་ཤུགས་ཆེ་བྱེད་མིན་ལ་མ་ལྟོས་པར། བོད་ནང་གི་བོད་མི་ཚོས་གནས་ཚུལ་ཕྱིར་སྤྲོད་བྱ་རྒྱུར་འཇིགས་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་གསར་འགོད་རང་དབང་གི་ཉི་མ་དང་སྐབས་བསྟུན་སྤྱི་ཟླ་5པ་གི་ཚེས་པ་3ཉིན། བཞུགས་སྒར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། དམངས་གཙོ་གོང་སྤེལ་གྱི་ཆེད་དུ་གསར་འགོད་ཀྱི་ཆ་ཤས་ལེན་སྟངས་དང་འབྲེལ། ཆེད་ལས་གསར་འགོད་པ་དང་སྤྱི་ཚོགས་ཉམས་ཞིབ་པ། བོད་དོན་ལས་འགུལ་བ་སོགས་ཀྱི་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་ཅིང་། སྐབས་དེར་བོད་ཀྱི་དུས་བབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་དང་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་ནས། རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ལ་དམ་དྲག་ཤུགས་ཆེ་བྱས་པར་བརྟེན་ནས། བོད་ནང་གི་གནས་ཚུལ་རག་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་མི་ཞིག་གིས་སྐད་འཕྲིན་གྱི་སྒང་ནས་གནས་ཚུལ་ཞིག་སྤེལ་བ་ཡིན་ན། དེ་མི་དེ་གྲོང་ཁྱེར་ག་བ་འདུག་རྒྱལ་ཁབ་ག་བ་འདུག་ས་གནས་ག་བ་འདུག་དེ་ཚོ་ཆ་ཚང་ཅིག་ལྟ་ཐུབ་ཡག་གི་དེ་འདྲའི་གི་ད་སྐད་འཕྲིན་ཁོ་རང་ཚོའི་ངོས་ནས་དེ་འདྲའི་གི་མཐུན་རྐྱེན་ཟེར་ན་མི་འདུག་རྒྱ་ནག་གཞུང་ལ་ཡ་ཞབས་ཞུ་དེ་འདྲ་ཅིག་ཞུ་གི་འདུག། བོད་ནང་གི་གནས་ཚུལ་ལ་བོད་ནང་གི་གསར་འགོད་པ་ཚོས་ལག་པ་འཆང་མི་ཐུབ་པ་དང་། བོད་ཕྱིའི་གསར་འགོད་པས་ཀྱང་བསྡུ་སྒྲིག་གི་གོ་སྐབས་དང་ཆ་རྐྱེན་མེད་པ་བཟོ་བཞིན་པར་བརྟེན། བོད་ནང་གི་གནས་ཚུལ་བསྡུ་སྒྲིག་གི་གནས་སྟངས་ཧ་ཅང་ཛ་དྲག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས། དམངས་གཙོའི་སྤྱི་ཚོགས་སུ་མི་མང་གི་བསམ་ཚུལ་སླེབས་རྒྱུ་དང་བསམ་ཚུལ་མི་མཐུན་པ་ཕན་ཚུན་ལ་གུས་བརྩི་བྱེད་གལ་ཆེ་བ་འགྲེལ་བརྗོད་གནང་གི་འདུག། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་མཐུན་པའི་མཉམ་དུ་སྐད་ཆ་དཔེ་ལས་སླ་པོ་ཡོད། སོ་སོ་མཐུན་མ་མཐུན་པ་རེད་བ། མ་མཐུན་པ་ཅིག་ལ་ཡ་གདེང་འཇོག་ག་རེ་ག་འདྲ་བྱེད་ཀྱི་ཡིན་པ། འདི་ལ་གུས་བརྩི་ག་འདྲ་བྱེད་ཀྱི་ཡིན་པ། བསམ་བློ་མ་མཐུན་པ་མ་མཐུན་པ་རང་རེད། ཡིན་ནའི་འདི་མེད་པ་བཟོ་ཡ་ཡོད་མ་རེད་བ། དམངས་གཙོའི་སྤྱི་ཚོགས་སུ་བསམ་ཚུལ་མི་མཐུན་པ་ཕན་ཚུན་ལ་གདེང་འཇོག་གུས་བརྩི་དགོས་པ་དང་། དམངས་གཙོ་དེ་མང་ཤོས་ཀྱི་བསམ་ཚུལ་གྱི་ཐོག་འགྲོ་གི་ཡོད་ན་ཡང་། གྲངས་ཉུང་གི་བསམ་ཚུལ་ལ་གུས་བརྩི་ཡོད་མེད་ནི་དམངས་གཙོའི་ཡང་ལྗིད་འཇལ་ས་དེ་ཡིན་པས། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་མི་མང་གི་བསམ་ཚུལ་སླེབས་རྒྱུ་གལ་ཆེན་པོ་དང་། འདེམས་ཐོན་གྱི་མིའི་འགོ་ཁྲིད་རྒྱུ་ལ་ལྟ་རྒྱུ་ཉུང་བར་དགོས་པ་འགྲེལ་བརྗོད་གནང་གི་འདུག་ལ། དྲ་རྒྱའི་བདེ་འཇགས་ཆེད་ལས་པ་དང་སྤྱི་འཐུས་བློ་བཟང་སྲི་ཐར་ལགས་ནས། སྤྱི་ཚོགས་དྲ་ལམ་ནས་དཀའ་རྙོག་མང་བོ་ཟིག་ཡོང་བཞིན་པ་སེལ་ཐབས་ནི། གནས་ཚུལ་རྫུན་མ་དང་ཁུངས་ལུང་མེད་པ་བཏོན་པར། སྤྱི་ཚོགས་དྲ་ལམ་རང་ལ་འགན་འཁུར་ཡོད་པ་གི་ཁྲིམས་གསར་བ་ཟིག་ཡོད་པ་དེ་གལ་གནད་ཡིན་པ་འགྲེལ་བརྗོད་གནང་གི་འདུག། གི་དཀའ་ངལ་ཅིག་ག་རེ་ལབ་ན་སྤྱི་ཚོགས་དྲ་རྒྱ་གི་འགན་འཁྱེར་གྱི་ཡོད་མ་རེད། ག་རེ་ལབ་ན་ཁོ་རང་ཚོ་དཔལ་འབྱོར་དེ་གལ་ཆེ་ཡིན་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་འགན་འཁྱེར་གྱི་ཡོད་མ་རེད། ད་དེ་ཡིན་དུས་སྐབས་ལ་དེ་ཁྲིམས་དེ་ག་འདྲས་བཟོ་དགོས་འདུག་ཡང་ཁྲིམས་དེ་མི་འདྲ་ཕྱོགས་གཅིག་ནས་ཁྲིམས་དེ་ཡང་ཡག་པོ་མ་བཟོས་ན་དཀའ་ངལ་ཅིག་ག་རེ་ཡོད་ལབ་ན། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། དེ་གི་རང་དབང་དང་དེ་གི་ག་ལ་དབང་ཆ་དེ་ཚང་མ་ཉུང་རུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་གནང་བ་གི་བགྲོ་གླེང་དེར། གཞུང་འབྲེལ་མིན་པ་གི་ཚོགས་པ་ཁག་དང་གཞོན་སྐྱེས་རྩོམ་པ་པོ་དང་ལས་འགུལ་བ། མཐོ་སློབ་སློབ་ཕྲུག་སོགས་མང་བོ་ཟིག་དོ་གལ་ཆེན་པོ་གི་ཐོག་ནས་བཅར་ཏེ། བཙན་བྱོལ་བོད་མིའི་དམངས་གཙོ་དང་གསར་འགོད་ལས་དོན་གྱི་ཐད་དུ་དྲི་བ་དྲིས་ལན་ཀྱང་གནང་ཡོད་ཅིང་། རྒྱལ་སྤྱིའི་གསར་འགོད་རང་དབང་གི་ཉི་མ་ནི་གསར་འགོད་རང་དབང་ལ་བཙན་གནོན་དང་བཀག་སྡོམ་སོགས་མི་བྱེད་པར་གུས་བརྩི་བྱ་དགོས་པ་དང་། གསར་འགོད་ལས་དོན་གྱི་ཆེད་དུ་ཚེ་སྲོག་ཤོར་བ་གི་གསར་འགོད་པ་ཚོར་རྗེས་དྲན་གྱིས་མཚོན་པར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤྱི་ལོ་1993གི་ལོ་ནས་གཏན་འབེབས་སྲུང་བརྩི་གནང་གི་ཡོད་པ་དང་། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ནས་2022ལོ་བཏོན་པ་གི་སྙན་ཐོ་གི་ནང་། འདི་ལོར་རྒྱ་ནག་གཞུང་གིས་གསར་འགོད་པ་110ཐམ་པ་འཛིན་བཟུང་བཙོན་འཇུག་གི་གནས་ཚུལ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ཟླ་4པའི་ཟླ་མགོ་ཙམ་ནས་བཟུང་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་ནང་ཏོག་དབྱིབས་རིམས་ནད་ཤུགས་ཆེར་ཁྱབ་གདལ་བྱུང་སྟེ། གྲོང་ཁྱེར་ཡོངས་རྫོགས་སྒོ་བརྒྱབ་ནས་ཕྱིར་ཐོན་མི་ཆོག་པའི་བཀའ་རྒྱ་བཏང་བའི་རྐྱེན་གྱིས། བོད་མི་ཞོར་ལས་བྱེད་མཁན་ཚོ་འགྲོ་སྐྱོད་བྱེད་མི་ཐུབ་པར་ཟ་མ་མི་རག་པ་དང་། ལས་གཉེར་བྱེད་ས་ཁག་སྒོ་བརྒྱབ་པར་རྐྱེན་གྱིས། བོད་མི་ལས་གཉེར་བ་ཚོར་གཏན་འཇགས་ཀྱི་སྡོད་གནས་མེད་པའི་དཀའ་ངལ་དང་། ལས་གཉེར་བྱེད་ས་ཁག་ཅིག་ནས་བོད་མི་ཚོ་ཕྱིར་འབུད་བཏང་སྟེ། བོད་མི་མང་པོས་ཁང་པ་ཆེན་པོ་ཞིག་གླས་ཏེ་མཉམ་སྡོད་བྱེད་དགོས་བྱུང་ཡོད་པ། རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་དུ་གནས་སྡོད་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་གཅིག་གིས་གསུངས་ན། ཧྲང་ཧའེ་གྲོང་ཁྱེར་ཚང་མ་སྒོ་བརྒྱབ་སྟེ་ཕར་འགྲོ་ཚུར་འོང་གང་ཡང་བྱེད་བཅུག་གི་མེད་སྟབས། བོད་མི་ཚོ་ཕ་ཡུལ་དུ་ལོག་མི་ཐུབ་པར་དང་། ཡུན་རིང་བཀའ་རྒྱ་བསྡམས་པའི་རྐྱེན་གྱིས་བོད་མི་ཚོར་དངུལ་གྱི་ཡོང་ཁུངས་སོགས་མེད་པས། ཕྱིར་ཕ་ཡུལ་དུ་གསང་སྟབས་ཀྱིས་ལོག་པར་ཉེན་རྟོག་པས་འཛིན་བཟུང་བྱས་ཏེ་བཀག་ཉར་དང་ཉེས་ཆད་བཅད་པ་སོགས་བྱུང་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། སྤྱིར་དེང་སང་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་ཞོར་ལས་རིགས་ལ་གླ་ཆ་གང་ཙམ་ཡག་པོ་བྱུང་གི་ཡོད་སྟབས། བོད་ཀྱི་ས་ཁུལ་གང་ས་ནས་བོད་མི་མང་པོ་ཞིག་གྲོང་ཁྱེར་ཁག་ཏུ་ཞོར་ལས་ཆེད་འགྲོ་སྐྱོད་བྱེད་མཁན་ཇེ་མང་དུ་ཆགས་ཡོད་ཅིང་། དགུན་ཁའི་ཟླ་བ་2ནས་6ཙམ་གྱི་རིང་ལ་ལས་ཞོར་བྱེད་པའི་སྐབས་སུ། ལོ་རེར་ཡོང་འབབ་རྒྱ་སྒོར་ཁྲི་5 ནས་6བར་བསགས་ཐུབ་ཀྱི་ཡོད་འདུག། རྒྱ་གར་བོ་ལི་ཝུཌ་གློག་བརྙན་Broken Wings གཤོག་པ་ཆག་པོ་ཞེས་པ་དེ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གཟིགས་འབུལ་ཐོག་མར་ཞུས་འདུག། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐེངས་འདིའི་གློག་བརྙན་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨིན་དྲ་ཧང་སུ་པ་ལགས་ཀྱིས་དབུས་པའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་ཆབ་སྲིད་དྲུང་ཆེ་སྐུ་ཞབས་ཇེ་ཀོབ་ཁ་ལིང་མཆོག་དང་། རྒྱ་གར་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་འགོ་ཁྲིད་ཟུར་པ་བའི་ཅུང་བུ་ཊི་ཡ་ལགས་དང་། གཞན་གནད་ཡོད་མི་སྣ་ཁག་ཅིག་དང་། གློག་བརྙན་བཟོ་སྐྲུན་པ་གཞན་པའི་ཁྱིམ་གསར་ལགས་དང་། གློག་བརྙན་དེའི་ནང་གི་འཁྲབ་ཁྲིད་པ་དང་། ཀ་རྡོར་སྒང་གསུམ་ཁུལ་ནས་བོད་རིགས་དང་ས་གནས་ཡུལ་མིའི་གཟིགས་མོ་བ་མང་དག་ཞིག་ཕེབས་ཡོད་འདུག། སྐབས་དེར་བོད་པའི་གློག་བརྙན་བཟོ་སྐྲུན་པ་གཞན་པའི་ཁྱིམ་གསར་ལགས་ཀྱིས། ད་དེ་རིང་ངེད་ཀྱི་movie Broken Wings དེ་དཀའ་ལས་མང་པོ་བརྒྱབ་ནས་ལོ་3དཀའ་ལས་བརྒྱབ་ནས་ད་དེ་རིང་finally release བྱེད་ཐུབ་ཡོད་རེད། ད་ལྟ་ཡི་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ཡིན་ནའི་ད་དེ་རིང་ང་ཚོ་གི་དེ་ཀ་རྡོར་སྒང་གསུམ་འདི་ཕྱོགས་ལ་ཐེངས་མ་དང་པོ་ད་དེ་འདྲའི་འདྲ་བོ་ཅིག་ད་ལྟ་བར་དུ་དེ་འདྲས་བྱུང་ཡོད་མ་རེད། ཨ་ནི་ད་དེ་འདྲས་བྱེད་མཁན་ད་དེ་རིང་ང་བོད་པ་ཅིག་རེད། ཨ་ནི་ང་རང་དཔེ་སྤོབས་པ་འདུག་ཏིས་ག་ལབ་དགོས་རེད། ཨི་མོ་ཤི་ནལ་ལས་ཆགས་བསྡད་ཡོད་རེད་བ། ཨ་ནི་ད་མི་མང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་ཡ་ཡིན། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་བོད་པ་སྒྱུ་རྩལ་པོ་ལ་སྒྱུ་རྩལ་གནས་ཚད་མཐོ་པོ་བཟོ་ཡ་དོན་དག་ལ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ་ཡིན། Broken Wings ཞེས་པའི་གློག་བརྙན་དེ་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཉེ་འདབས་སུ་ཆགས་པའི་མཁར་ཤང་ས་གནས་སུ་འཁྲབ་ཁྲིད་གནང་པ་ཞིག་དང་། གློག་བརྙན་དེ་ནི་རིགས་རུས་ནང་ཁུལ་གྱི་མཛའ་འབྲེལ་གཏམ་རྒྱུད་ཞིག་དང་། སྤྱི་ཚོགས་འཆམ་མཐུན་དང་གཅིག་སྒྲིལ་གྱི་བསླབ་བྱ་ལྡན་པའི་གློག་བརྙན་ཞིག་ཡིན་པ་གང་ཞིག་ལ། དེའི་ནང་ཕྱི་ལོ་1988 དང་1992ལོར་རྡོ་རྗེ་གླིང་ནང་གོར་ཁའི་མངའ་སྡེ་ལོགས་སུ་དགོས་པའི་དགོས་འདུན་བཏོན་ནས། དྲག་པོའི་ངོ་རྒོལ་ལས་འགུལ་ཁྱབ་ཆེན་བྱུང་པའི་སྐབས། ས་ཁུལ་དེའི་ནང་གི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་སོགས་གློག་བརྙན་དེའི་བརྒྱུད་འདོན་ཡོད་པ་རེད་འདུག། གློག་བརྙན་དེའི་ནང་གི་འཁྲབ་ཁྲིད་པ་གཙོ་བོ་ནི་རྒྱ་གར་བོ་ལི་ཝུཌ་གློག་བརྙན་འཁྲབ་མཁན་ཝི་ནེ་པ་ཐག་ལགས་དང་། ད་ལྟ་གསར་དུ་གློག་བརྙན་འཁྲབ་མཁན་ཨེན་ཌོ་མི་རི་ནལ་སིང་དང་སོ་ནག་ཤི་གྷྲུ་ཝར་བཅས་ཡིན་འདུག། So मैं 2018 से जुड़ा हूँ ब्रोकन विंग्स के साथ। मैं 18 साल के था जब मैं ང་རང་ཕྱི་ལོ་2018ལོ་ནས་གློག་བརྙན་འདིའི་ཆེད་དུ་གཞན་ཕན་ལགས་ཀྱི་མཉམ་དུ་ལས་ཀ་བྱས་པ་ཡིན། ཁོང་ནི་མི་བཟང་པོ་ཞིག་དང་འཇོན་ཐང་ཅན་ཞིག་རེད་འདུག་ཁོང་གི་བརྒྱུད་ནས་ང་རང་ལ་ཉམས་མྱོང་དང་རྒྱ་གར་བོ་ལི་ཝུད་ནང་ལས་ཀའི་གོ་སྐབས་ཡང་མང་པོ་ཞིག་ཐོབ་ནས་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་སོང་ཞེས་གསུང་གི་འདུག། हमने ये फिल्म 2 साल पहले शूट किया था, तो आज बहुत अजीब सा लग रहा है क्योंकि हम सब भी 2 साल ང་ཚོས་གློག་བརྙན་འདི་ལོ་2གོང་འཁྲབ་པ་རེད། ད་རིང་དངོས་སུ་གློག་བརྙན་འདི་གཟིགས་འབུལ་ཞུས་པར་སེམས་ནང་བློ་ངར་སྐྱེ་བཞིན་འདུག་འདི་ནི་ངའི་མི་ཚེའི་ནང་རྒྱ་གར་བྱང་ཤར་ཁུལ་དུ་གློག་བརྙན་འཁྲབ་པ་ཐོག་མ་དང་ཉམས་མྱོང་ཡང་མི་འདྲ་བ་ཞིག་བྱུང་སོང་ལ། ཁོང་གི་བརྒྱུད་ནས་ང་ཚོ་ལ་གློག་བརྙན་འཁྲབ་སྟོན་དང་འབྲེལ་བའི་ཐོག་སློབ་སྦྱོང་དང་ཉམས་མྱོང་གསར་པ་མང་པོ་ཞིག་ཐོབ་སོང་ཞེས་གསུང་གི་འདུག་ཡང་ད་རེས་ཀྱི་གློག་བརྙན་གཟིགས་མཁན་ཁག་ཅིག་ནས་སོ་སོའི་བསམ་ཚུལ་འདི་ལྟར་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁོ་རང་གིས་ངེད་ཀྱི་ཊེ་ལར་དང་ཁོ་རང་གི་གཟིགས་མོ་མང་པོ་ཅིག་དེ་སྔོན་མ་བསྟན་བཞག་ཡོད་དེ་དེ་ཡིན། ཨ་ནི་ཡག་པོ་བྱུང་སོང་། ཨ་ནི་དཔེ་ཡག་པོ་གང་ཞིག་ད་སྤྱི་བཏང་ཡག་པོ་འགྲོ་ཚོར་རང་ཨིན་ཇོའི་བྱེད་ཡིན། ཨ་ནི་ད་ལོ་གཉིས་གསུམ་ལོག་ཌའུན་གྱི་རྗེས་ལ་དེ་མུ་བི་ལྟ་ཡ་ར་འདུག་གང་ལ་སྐྱིད་པོ་ཡག་པོ་བྱུང་ལགས། This is a movie for everyone, not just, you know, people from Darjeeling, but also གློག་བརྙན་འདི་ནི་རྡོ་རྗེ་གླིང་ནང་གི་མི་མང་ཙམ་མིན་པར་འབྲས་ལྗོངས་ནང་གི་མི་མང་ཚོའི་ཆེད་དུའང་རེད་འདུག་གང་ཡིན་ཟེར་ན་འདི་ནི་རྡོ་རྗེ་གླིང་མི་མང་གི་འཐབ་རྩོད་མངོན་འདོད་དང་རེ་བ་སོགས་ཀྱི་སྐོར་དང་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་དུས་ང་ཚོ་ཚང་མས་ལྟ་དགོས་པའི་གློག་བརྙན་ཞིག་རེད་འདུག་ཞེས་གསུང་གི་འདུག་ད་ལྟའི་ཆར་Broken Wings་ཞེས་པའི་གློག་བརྙན་དེ་བཞིན་འབྲས་ལྗོངས་ནང་གི་གློག་བརྙན་ཁང་ནང་གཟིགས་རྒྱུ་ཡོད་པ་དང་རྗེས་སུ་བལ་ཡུལ་དང་རྒྱ་གར་རྒྱལ་ཡོངས་སུ་གཟིགས་འབུལ་ཞུས་གནང་རྒྱུ་ཡིན་འདུག་གཞན་ཕན་ཁྱིམ་གསར་ལགས་ནི་གཞས་པ་དང་སྙན་ངག་པ་དང་པར་པ། དེ་བཞིན་རྒྱ་གར་བོ་ལི་ཝུད་ནང་གི་བོད་པའི་གློག་བརྙན་བཟོ་སྐྲུན་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁོང་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་སྐྱེས་ནས་ཁུལ་དེར་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་ཤིག་ཡིན་པ་དང་། ཁོང་ཆུང་དུས་ནས་གློག་བརྙན་བཟོ་རིག་ཐད་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་འདུག་གཞན་ཕན་ལགས་ཀྱིས་ད་བར་གློག་བརྙན་ཁག་ལྔ་ཙམ་བཟོས་ཡོད་པའི་ནང་ནས་གློག་བརྙན་ཐོག་མ་དེ་བཞིན་ཕྱི་ལོ་2011ལོར་Journey of a Dream་ཞེས་པ་དེ་ཡིན་འདུག་པ་དང་། དེ་སྔ་ཁོང་གིས་བཟོས་པའི་གློག་བརྙན་དེ་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་བྱ་དགའ་ཡང་མང་དག་ཞིག་ཐོབ་མྱོང་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་ཉི་མ་དོན་གྲུབ་ལགས་ཀྱིས་བླངས་པའི་གླུ་གཞས་པཎ་ཆེན་བླ་མ་མཁྱེན་ནོ་ཞེས་པ་འདི་གཟིགས་འབུལ་ཞུས་ཏེ་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཉི་མ་མ་རེད། དགེ་འདུན་ཆོས་ཀྱི་ཉི་མ། རྩ་བའི་བླ་མ་མཁྱེན་ནོ། བུ་ངའི་སྐད་གཉིས་དྲན་ཡོད། སྐྱབས་སུ་མཆི། འགྲོ་བའི་ཀུན་གཟིགས་བླ་མ། དྲིན་ཅན་ལ། པཎ་ཆེན་བླ་མ་མཁྱེན་ནོ།